སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་མི་མང་ཚོར་ནང་ཆོས་རིགས་ལམ་ལ་སློབ་གཉེར་གནང་ཚེ། སོག་པོའི་རིག་གཞུང་ཡུན་གནས་ཐུབ་རྒྱུར་ཕན་ཐོགས་ཡོང་ངེས་ཡིན་པ་བཀའ་གནང་བ། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསང་རྒྱའི་ལས་ཁུར་དམ་འབུལ་ཞུས་ཤིང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་ཁོང་ལ་འཚམས་འདྲི་གནང་འདུག། སྐབས་15པའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕེབས་ཐོན་གྱི་གསུང་བཤད་གནང་སྐབས། མི་ཚེ་ཧྲིལ་པོར་བོད་ཀྱི་རྩ་དོན་ཐད་ལས་དོན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་ཐོག་གནས་མུས་སྐབས། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་16དང་ཕྱི་ལོ་2021 ཕྱི་ཟླ་ལྔ་པའི་ཚེས་27གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ལོ་2011ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འདེམས་པའི་འགོ་ཁྲིད་ཚོར་རྩིས་སྤྲོད་གནང་རྗེས་ཀྱི་སྐབས་གསུམ་པའི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་ཕྱི་ཟླ་ལྔ་པའི་ཚེས་27ཉིན་ཁྲིམས་ཞིབ་པ་ཆེ་བའི་མདུན་ནས་ལས་ཁུར་དམ་འབུལ་དང་གསང་རྒྱའི་དམ་འབུལ་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐོག་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འོན་ཀྱང་། བོད་མི་མང་སྤྱི་འཐུས་ཚོགས་གཞོན་མཛད་སྒོའི་ཐོག་ཕེབས་ཞུགས་གནང་རྒྱུ་མིན་པ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2021ལོ་ཡི་ཕྱི་ཟླ་ལྔ་པའི་ཚེས་27རེས་གཟའ་ཕུར་བུའི་ཉིན། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་དང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་བཅས་ལྷན་འཛོམས་ཐོག་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་མདུན་དུ་སྲིད་སྐྱོང་གི་ལས་ཁུར་དང་དམ་འབུལ་གནང་ཡོད་པ་རེད། བདག་སྤེན་པ་ཚེ་རིང་ཞེས་བགྱི་བ། བདག་སྤེན་པ་ཚེ་རིང་ཞེས་བགྱི་བ། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་དང་། སྲིད་སྐྱོང་གི་ལས་ཁུར་ཞུ་སྒོ་དང་། འབྲེལ་བའི། འབྲེལ་བའི། དེར་དམ་འབུལ་གྲུབ་པའི་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐད་གཏོང་བརྒྱུད་སྲིད་སྐྱོང་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཤིང་། སྲིད་སྐྱོང་རྙིང་པར་ད་བར་ཧུར་ཐག་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། བོད་ད་ལོ་རྒྱུས་ཡོད་བསྡད་པ་ཅིག་གིས་གང་ལྟར་མི་རིགས་ཤིག་ཆགས་བསྡད་ཡོད་རེད། ད་དེ་ཁོ་ཟུབ་ཡ་མེད་པ་ཅིག་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་གིས་ཨ་ནི་ལྷག་པར་དུ་ཡ་མངའ་བདག་ཁྲི་རལ་ནས་བཟུང་ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་འདི་གྱིས་བྱས་ནས་ཁོ་རང་གང་ལྟར་ང་རང་ཚོའི་བོད་པའི་སྒྲིག་འཛུགས་ཅིག་ད་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་ད་ལོ་རྒྱུས་ཡུན་རིང་པོ་ཕྱིན་པའི་ཁོ་སྒྲིག་འཛུགས་ཆགས་བསྡད་དུས་ཙང་ནས་ང་ཚོ་བཙན་བྱོལ་ལ་ཡ་འབྱོར་བའི་ཕལ་ཆེར་ལོ་དང་པོ་ཡིན་ན་ལོ་གཉིས་པ་ཡིན་ན་གཅིག་ལ་ཡ་ང་ཚོ་དེ་སྤྱི་འཐུས་ཡ་འདུག་བཙུགས་ཡ་གཅིག་གི་མི་སྒེར་རྡོ་རྗེ་གདན་ལ་ཡ་ང་ཚོ་ཚོགས་འདུ་ཆེན་པོ་ཞིག་ཚོགས་པ་རེད། དེ་དུས་འོ་དེ་ད་སྤྱི་འཐུས་བཙུགས་དགོས་འདུག་ཟེར་ནས་འོ་འདུག་སེ་འབོད་སྐུལ་བྱས་ཚུགས་པ་རེད། བྱས་གང་ལྟར་འདུག་རིམ་པས་རིམ་པས་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ། དམངས་གཙོའི་ལམ་ཁ་ལ་ཡང་འགྲོ་བསྡད་ཡ་ཅིག་ཡིན། དེའི་ཡང་འཁྲབ་བཞིན་པའི་བཟོ་འདྲ་གང་ཡང་མ་རེད། ཁ་ཞེ་གཉིས་མེད་ཀྱི་ཐོག་ནས་གང་ལྟར་དམངས་གཙོ་ཡང་དག་པ་བྱེད་ཡ་ཅིག་ང་ཚོ་འདུག་སེ་ཕྱིན་པ་རེད། བྱས་ནས་ད་གང་ལྟར་ཨ་ནི་ད་རྒྱ་མི་གུང་ཁྲན་སྦུག་སུ་ཐོག་དེ་ཚོ་གྲས་ཀྱིས་ཨ་ནི་ང་ཚོ་དེ་ད་བའི་ཞིང་བྲན་ལམ་ལུགས་དང་ཅིག་ཨ་ནི་དེ་འདྲས་ཀྱི་གང་ལྟར་ཅིག་ལུགས་སྲོལ་རྙིང་པ་རུ་དེ་ཅིག་ཐོག་ནས་སྐྱོན་བརྗོད་རུ་བྱེད་བསྡད་ཀྱི་ཡོད་རེད་དེ། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་བོད་ནང་ལོགས་ལ་ནི་ང་ཚོ་རང་དབང་ཡོད་མ་རེད། ད་དེ་བཙན་བྱོལ་ལ་ཡོད་བསྡད་པའི་ད་བོད་མི་ང་ཚོ་ད་འབུམ་ལྷག་ཞིག་ཡོད་བསྡད་པ་འདི་གིས་ད་ང་ཚོ་རང་དབང་རུ་ག་ལ་ག་ཚོད་ཡོད་བསྡད་པ་ཡིན་དུས་ཙང་ནས་ད་དེའི་ཐོག་ནས་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཅིག་ཡོད་བསྡད་པ་ད་དེ་དམངས་གཙོའི་ལམ་ཁ་མཐར་ཕྱིན་པ་ཅིག་གི་འོ་ད་ཕྱིན་བྱས་ང་ཚོ་འདུག་སེ་རེད། བྱས་ཙང་ཨིན་འདིར་དེ་ག་ད་སྲིད་སྐྱོང་གསར་པ་རེད། ཨ་ནི་སྲིད་སྐྱོང་རྙིང་པ་རེད། ཁྱེད་གཉིས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། བཀྲ་ཤིས་བདེ་ལེགས་ཟེར་ཟེར་གྱི་ཡིན། ཨ་ནི་གང་ལྟར་ཧུར་ཐག་པ་ཐག་བྱས་པ་རེད། ད་འབྱུང་འགྱུར་ད་ང་རང་ཚོ་མུ་མཐུད་ནས་ད་ང་ཚོ་སྒྲིག་འཛུགས་འདིའི་ཐོག་ནས་དམངས་གཙོའི་ལམ་དེ་ཡང་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་དང་འབྲེལ་ཅིག་གི་ད་ ད་ང་ཚོ་དེ་དམིགས་བསལ་རུ་འདི་ཆགས་ཀྱི་ཡོད་རེད། ཡང་སྐབས་དེར་༧གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་བཀའ་སློབ་སྩལ་དོན། ང་ཚོའི་ངོས་ནས་བོད་རྒྱ་དཀའ་རྙོག་སེལ་བར་དབུ་མའི་ལམ་གྱི་ཐོག་ནས་མུ་མཐུད་འགྲོ་གི་ཡོད་པས། རྒྱ་ནག་གཞུང་ཕྱོགས་ནས་དེར་གཉིས་ཕན་ལ་ངོས་འཛིན་གྱིས་བསམ་བློ་གུ་ཡངས་པོ་གཏང་དགོས་གལ་ཆེ་ཞེས་བཀའ་གནང་ཡོད་པ་རེད། ངའི་ངོས་ནས་ཆ་བཞག་ན། ཆབ་སྲིད་ཀྱི་ལས་འགན་བཞག་བྱས་འདུག་ས་རེད། ད་ང་ཚོ་ཆབ་སྲིད་ཀྱི་འགན་འདི་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་འདུག་སེ་ཡོང་བསྡད་ཡ་ཅིག་གི་ང་ཚོ་བཟོས་བྱས། ད་ད་བར་དུ་དངོས་གནས་ཅིག་གི་ཞེ་དྲག་ཡག་པོ་ཡིན། ཚང་མས་ཧུར་ཐག་པ་ཐག་བྱས། ད་ང་ཚོ་འབྱུང་འགྱུར་ང་ཚོ་མུ་མཐུད་ནས་འདུག་འགྲོ་བསྡད་དུས་ཙང་ནས་གང་ལྟར་དུས་ཀྱི་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། རྒྱ་ནག་རང་ལ་ཆ་བཞག་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཆེ་ས་ནས་བོད་ཀྱི་དོན་དག་འདི་དབུ་མའི་ལམ་ཟེར་ཅིག་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་རྒྱ་མིའི་ངོས་ནས་བསམ་བློ་ཏོག་ཙམ་གུ་ཡངས་པོ་ཞིག་བཏང་པ་ཡིན་ན། ཨེ་ནི་ང་ཚོས་དེ་གང་ལྟར་ཅིག་གཉིས་ཕན་གཅིག་གི་འགྲོ་སྟངས་ཅིག་ང་ཚོ་ལམ་སྟོན་བྱས་ཡོད་རེད་ད། ཨེ་ནི་ང་ཚོ་དེ་བཙན་བྱོལ་ལ་ཡོད་བསྡད་པའི་སྒྲིག་འཛུགས་འདི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་དམངས་གཙོ་ཡང་དག་པ་ཅིག་སྒང་ལ་འགྲོ་གི་ཡོད་བསྡད་པ། ཨེ་ནི་དེའི་ཐོག་ལ་ཡ་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་འདི་གྱད་དེ་བདག་པོ་བརྒྱབ་ནས། གང་ལྟར་བོད་ནང་ལ་ཡིན་ན་ད་རྒྱ་མིས་དམ་དྲག་བྱེད་བསྡད་ཀྱི་ཡོད་རེད། ད་ཅིག་ས་ཆ་ཁུག་ཀྱོག་ཁུག་ཀྱོག་དེ་འདྲ་ལ་དེ་དགོན་པ་དེ་འདྲའི་མི་བདག་པོར་གང་ཡོང་ཅི་ཡོང་གི་མི་བོད་ཀྱི་སློབ་གཉེར་རྒྱག་ཚུལ་དེ་བྱེད་བསྡད་ཀྱི་ཡོད་རེད་མ་གཏོགས་གཞན་སྤྱི་ཡོངས་ཀྱི་ཐོག་ནས་དམ་དྲག་ཆེན་པོ་རེད་པ། ཕྱི་ལོ་2011ལོར་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་ལགས་སུ་རྩིས་སྤྲོད་མཛད་པའི་རྗེས། ད་རེས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་གི་ལས་ཁུར་ཞུས་པ་འདི་ནི་མི་མང་ནས་བདམས་ཐོན་བྱུང་བའི་སྲིད་སྐྱོང་སྐབས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། བློ་བཟང་སེང་གེ་ལགས་ཀྱིས་བཀའ་ཤག་སྐབས་14པ་དང་15གཉིས་ཀྱི་སྲིད་སྐྱོང་གི་ལས་ཁུར་གནང་སྟེ་འདི་ཚེས་26བར་མི་ལོ་10འཁོར་གྱི་ཡོད་པ་དང་བསྟུན། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལས་འཁྱུར་གསུང་བཤད་ཀྱི་ནང་། ངས་སྲིད་སྐྱོང་གི་ལས་འགན་དེ་རིང་ནས་ཟིན་ཡོད་ཀྱང་། བོད་ཀྱི་རྩ་དོན་ཆེད་དུ་ལས་ཀ་མུ་མཐུད་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནི་དེ་སྔ་བོད་མི་མང་སྤྱི་འཐུས་ཚོགས་གཙོའི་ཐུགས་འགན་བཞེས་མྱོང་ཡོད་པ་མ་ཟད། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། ད་རེས་ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16པའི་སྲིད་སྐྱོང་གི་ལས་ཁུར་དངོས་སུ་བཞེས་ཏེ། ཁོང་གི་འཛིན་སྐྱོང་གི་འོས་འགན་གཙོ་བོ་དེ་བོད་དོན་བདེན་མཐའ་གསལ་རྒྱུ་དེ་ཡིན་པ་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་འཚམས་འདྲི་གནང་འདུག། དེ་ཡང་ཕྱི་ཟླ་5པའི་ཚེས་25ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་སྐུ་ཉིད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་བདམས་ཐོན་བྱུང་བར་འཚམས་འདྲི་ཡོད་ཅེས་དང་། སྐུ་ཉིད་ལ་རྒྱུན་རིང་གི་སྲི་ཞུའི་ཉམས་མྱོང་ཡོད་པས་བོད་མི་ཚོར་ཞབས་ཞུ་ཚད་ལྡན་སྒྲུབ་ངེས་ཡིན་ཞེས་བཀའ་གནང་འདུག། ད་དུང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་གི་འཚམས་འཕྲིན་དེའི་ནང་། ༸གོང་ས་མཆོག་འདས་པའི་ལོ་ངོ་60འི་རིང་བཙན་བྱོལ་དུ་བཞུགས་དགོས་བྱུང་ཞིང་། དེའི་རིང་བོད་མི་རྣམས་འཛམ་གླིང་མི་མང་ལ་བློ་སྟོབས་གོང་འཕེལ་གྱི་མཚོན་རྟགས་སུ་གྱུར་ཡོད་ལ། རྒྱ་ནག་གཞུང་གི་དྲག་གནོན་ལ་ཁ་གཏད་བཅག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱིས་བློ་སྟོབས་ཆེན་པོའི་ངང་ཡིད་དུ་འོང་བའི་བོད་ཀྱི་སྐད་ཡིག་དང་ལྷག་པར་ཕྱུག་པའི་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་དང་། ཆོས་ལུགས་མཐུན་སྒྲིལ་ལ་འབད་འབུངས་གནང་ཡོད་པ་གསུངས་འདུག། ད་དུང་ཁོང་གིས་ད་ནི་སྐུ་ཉིད་ཀྱི་ཆོད་སེམས་བརྟན་ལ་ངལ་བ་ཁྱད་བསད་ཀྱི་དབུ་ཁྲིད་འོག་བླ་སྲོག་ལྟ་བུའི་བོད་མིའི་རིག་གཞུང་རྒྱུན་གནས་དང་ཞི་བདེའི་འཐབ་རྩོད་རྒྱུན་འཁྱོངས་གནང་དགོས་པའི་སྐུལ་མ་གནང་འདུག། ཡང་ཁོང་གིས་ཨ་མི་རི་ཀའི་ངོས་ནས་ད་ལྟ་བཞིན་དུས་རྟག་ཏུ་བོད་མི་མང་ལ་རྒྱབ་སྐྱོར་ཞུ་རྒྱུར་དགའ་སྤོབས་ཡོད་ཞེས་གསུངས་ཡོད་པ་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་སྔོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གནང་སྐབས་དང་། དེ་རྗེས་ཨ་མི་རི་ཀའི་དོན་གཅོད་གནང་སྐབས་སོ་སོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་མཇལ་འཕྲད་གནང་མྱོང་ཡོད་ཅིང་། ལྕམ་ནེན་སི་པེ་ལོ་སི་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་ཧ་ཅང་ཉེ་པོ་ཡོད་མཁན་ཞིག་ཡིན་ལ། བོད་དོན་ཐད་ལོ་ངོ་བཅུ་ཕྲག་མང་པོའི་རིང་འགྱུར་བ་མེད་པའི་རྒྱབ་སྐྱོར་གནང་མཁན་ཞིག་ཀྱང་ཡིན་པ་རེད། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་ཨ་མི་རི་ཀ་དང་ཐེ་ཝན་གཞུང་གི་ངོ་བོའི་ཐོག་ནས་འཚམས་འདྲི་ཞུས་པ་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཤར་ཡུ་རོབ་ཡུལ་གྲུ་སོ་ལོ་ཝ་ཀི་ཡའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་སོགས་ནས་འཚམས་འདྲི་ཞུས་ཡོད་པ་རེད། དེ་མིན་ཡུལ་གྲུ་12ཀྱི་གྲོས་ཚོགས་ཀྱི་ཚོགས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་ཀྱི་འཐུས་མི་སོགས་ནས་ཀྱང་འཚམས་འདྲི་ཞུས་འདུག་ལ། ཡང་སྦེལ་ཇམ་དང་སུད་སིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ཀྱང་འཚམས་འདྲི་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་དད་ལྡན་པ་དང་གདན་ས་སེ་འབྲས་དགའ་གསུམ་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་གི་ཆོས་རྗེ་རྣམ་པས་དབུས་རིས་མེད་ཀྱི་བླ་སྤྲུལ་རྣམ་པ་དང་དགེ་འདུན་ཡོངས་ལ་ས་ག་ཟླ་བའི་ཚེས་15ཉིན་ལམ་གཙོ་རྣམ་གསུམ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་སྐབས། སོག་པོ་ཚོས་རིགས་ལམ་ལ་སློབ་གཉེར་བྱས་ནས་སོག་པོའི་རིག་གཞུང་ཡུན་རིང་ལོ་ངོ་བརྒྱ་ཕྲག་རིང་མུ་མཐུད་གནས་ཐུབ་པར་ཕན་ཐོགས་ཡོང་རྒྱུ་ཡིན་པར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་བཞིན་རྒྱ་གར་དང་བལ་ཡུལ་བཅས་ཀྱི་ནང་ནད་ཡམས་ཞི་ཐབས་སུ་སྒྲོལ་མའི་གཟུངས་སྔགས་གསོག་འདོན་བྱས་ན་ཕན་ངེས་ཡིན་པའི་བཀའ་སློབ་ཕེབས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དམིགས་བསལ་ཆོས་དང་མ་འབྲེལ་བའི་ཅིག་བོད་ཀྱི་ད་རིགས་ལམ་དང་དེ་ཚོ་བྲལ་ཏེ་ཅིག་སློབ་གྲྭ་ཚོའི་ནང་ལོགས་ལ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ཨོ་དེ་འདྲ་ཅིག་ངས་ཡིན་དུས་སྨོན་ལམ་རྒྱག་གི་ཡོད། རེ་བ་རྒྱག་གི་ཡོད་ལ། ཁྱེད་རང་ཚོ་སོག་པོ་ཆོས་གྲོགས་ཚོ་འདི་སེམས་ལ་བཞག་ཤོག་ཨ། དེ་བྱས་ན་སོག་པོའི་རིག་གཞུང་གཏིང་ཟབ་པོ་ཅིག་ཡོད་བསྡད་པ་དང་དེ་དུས་རབས་21པའི་ནང་ལ་མུ་མཐུད་ནས་གནས་ནས་དུས་རབས་21པ་དུས་རབས་22པ་དེ་འདུག་སེ་བསྡད་ཐུབ་ཀྱི་རེད། གཞན་ཡང་གོང་ས་མཆོག་ནས་དྲ་ཐོག་ཏུ་ཕེབས་པ་དགའ་ལྡན་ཁྲི་རིན་པོ་ཆེ་དང་ཤར་བྱང་ཆོས་རྗེ་རྣམ་པ། སོག་པོའི་དགའ་ལྡན་དགོན་པ་གི་མཁན་པོ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བླ་སྤྲུལ་ཆེ་ཁག་བཅས་ལ་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་གནང་གྲུབ་པ་དང་བསྟུན། ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་འབྲེལ་ནས་སེམས་བསྐྱེད་ཀྱི་ཆོ་ག་ཟིག་གསུངས་པ་དང་འབྲེལ། ཧི་མ་ལ་ཡའི་རི་རྒྱུད་ཀྱི་བལ་ཡུལ་དང་མོན་ལ་དྭགས་སོགས་ཀྱི་ནད་ཡམས་ཀྱི་ཉེར་འཚེ་ཞི་བར། སྒྲོལ་མའི་གཟུངས་སྔགས་ཡི་གེ་བཅུ་པ་གང་མང་བགྲང་ཐུབ་ན། ནད་ཡམས་དེ་ཕྱིར་མེད་དུ་འགྲོ་བ་གི་རེ་བ་རྒྱག་ས་ཟིག་འདུག་ཅེས་བཀའ་གནང་གི་འདུག། བྱས་ཨེ་ནི། ང་རང་ཚོའི་མོན་དང་ལ་དྭགས་དང་བལ་ཡུལ་དང་དེ་བ་ལས་ཡང་ད་ནད་ཡམས་དེ་གི་ཏོག་ཙམ་བོད་ཀྱི་ད་ག་ཚོད་རེད་རྙོག་དྲ་ཡོང་གི་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ད་དེ་གི་ས་ཁུལ་ལ་ཡོད་བསྡད་པའི་ཅིག་ནད་ཡམས་དེ་གི་དེ་ད་རིམ་པས་རིམ་པས་ཀྱི་ཕར་ཞི་ཐུབ་ཡ་ཅིག་གི་ད་དེའི་གཙོ་བོ་དེ་ཕལ་ཆེར་ཨེ་ནི། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡན་ཆད་ཀྱི། ཏུ་རེས་ན་བ་རྣམས་ལས་སྒྲོལ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གང་ལྟར་སྒྲོལ་མའི་གཟུངས་སྔགས་ག་ཚོད་ཐུབ་ཐུབ་ཀྱི་ང་ཚོ་ས་ཁུལ་དེ་གི་སྒྲོལ་མའི་གཟུངས་སྔགས་བགྲང་གི་ཡིན་ན་ཁོ་ནད་ཡམས་དེ་ག་ལེར་ཕར་ཨེ་ནི་ཕར་ཤུལ་མེད་འགྲོ་ཡ་ཅིག་ཕལ་ཆེར་རེ་བ་རྒྱག་ས་ཞིག་འདུག་ད་དེ་འདྲ་ཡིན་དུས་ས་ཁུལ་དེ་གི་ཅིག་ཁྱེད་རང་ཚོ་སྒྲོལ་མའི་གཟུངས་སྔགས་ཡི་གེ་བཅུ་པ་དེ་ག་ཚོད་ཐུབ་ཐུབ་ཅིག་བགྲང་གི་ཡིན་ན། དེ་ནད་པ་ཚོ་ལ་ནད་ཡམས་དེ་ག་ལེ་ག་ལེ་ཕར་སྲབ་ཏུ་འགྲོ་ཡ་དང་། ཨ་ནི་ཅིག་ད་ཡུལ་ཁམས་སྤྱི་ལ་ཡིན་ནའི་ད་ཅིག་ནད་ཡམས་དེ་འདྲ་ད་རིམ་པས་ཀྱི་ད་མ་ཡོང་ཡ་ལ་ཕན་ཐོགས་ཡོད་རེད། ཡང་གོང་ས་མཆོག་ནས་བླ་མས་གང་གསུང་བ་དེ་ཅི་མཛད་ལེགས་མཐོང་གི་སྟེང་འགྲོ་བཞིན་པ་དེར་ཏོག་ཙམ་ཐལ་ཆ་ཡོད་པ་སྟེ། བླ་མའི་གསུང་ལ་བརྟག་དཔྱད་ཀྱི་ཐོབ་ཐང་ཡོད་པས་ཅི་མཛད་ལེགས་མཐོང་ཐལ་དྲགས་ན་ཡག་པོ་ཡོད་པ་མ་རེད་ཅེས་བཀའ་གནང་གི་འདུག། ཕྱིས་སུ་ཨེ་ནི་ཅིག་ལམ་རིམ་ཉན་མཁན་འཆད་ཉན་བྱེད་མཁན་ཚོས་བཤེས་གཉེན་བསྟེན་ཚུལ་བྱས་ནས་བླ་མས་གང་གསུངས་པ་དེ་ཨེ་ནི་ཅི་མཛད་ལེགས་མཐོང་ཟེར་ཡ་འདི་འདྲ་སྒང་ལ་འགྲོ་གི་འདུག་ག། དེའི་ཏོག་ཙམ་ཐལ་ཆ་ཡོད་རེད། ད་བླ་མས་གསུངས་པ་ཡིན་ནའི་ཅིག་དེ་ལ་ཡང་དཔྱད་པ་བྱེད་ཡག་གི་ཐོབ་ཐང་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཟེར་ཡ་དེ་ཐལ་དྲགས་ན་ཡག་པོ་ཡོད་མ་རེད། ཡང་གོང་ས་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ནི་སོ་སོའི་མ་འོངས་པ་གི་བདེ་སྡུག་དེ་སོ་སོ་རང་གི་ལག་ཏུ་ཡོད་པ་ཟིག་གསུང་གི་ཡོད་ཅེས་བཀའ་གནང་གི་འདུག། ངས་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཟེར་ནས་གསུང་གི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་སོ་སོའི་མ་འོངས་པའི་བདེ་སྡུག་དེ་སོ་སོའི་ལག་པར་ཡོད་བསྡད་པ་ཅིག། དེ་མི་ཆོས་ལུགས་གཞན་དག་ཚོས་འཇིག་རྟེན་བཀོད་པ་པོ་གསུངས་ནས་མི་ང་ཚོའི་བདེ་སྡུག་དེ་འཇིག་རྟེན་བཀོད་པ་པོའི་ཕྱག་ལ་ཡོད་བསྡད་པ་ཅིག། ཡང་གོང་ས་མཆོག་ནས། འོ་ད་རྩ་བ་ཤེས་རབ་ཀྱི་ཚིག་འདི་དུ་རང་ལ་ཚུར་སྦྱར་ནས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར། ད་དེའི་བསམ་བློ་བཏང་ཡོང་དུས་མི་འདུག་ག། ཕུང་པོ་འདི་བདག་མ་རེད་པ། ང་ཡི་ལུས་ཟེར་ནས་འདི་བདག་པོ་རྒྱག་མཁན་གྱི་ང་ཅིག་ཟུར་དུ་ང་ཚོ་བློ་ལ་ཤར་ཡོང་གི་འདུག་ག། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། ད་བདག་ཕུང་ཅིག་སོ་སོར་ཕྱི་ལོགས་ལ་ཤར་ཡོང་དུས་ཙང་ནས་དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཟེར་མཁན་དེ་ལ་ཨེ་ནི་ལུས་ངག་ཡིད་གསུམ་ལྡན་པ་མ་ལྡན་པ་ཟེར་ལབ་པ་ཡིན་ན་ཁོ་བདེན་བཞི་དང་ལྡན་བྱ་གཉིས་སོ་སོ་ལ་ཡོང་གི་འདུག་ག། སོང་ཙང་བདག་ཅེས་བྱ་བ་ཕུང་ལྡན་མིན། ད་འདུག་བསམ་བཏང་ཡོང་དུས་རྣམ་ངེས་རིག་པ་དེ་རེད། འདུག་བསམ་བཏང་ཡོང་དུས་ཙང་ནས་ད་བདག་ཟེར་དེ་བསམ་བློ་བཏང་ས་ཁྱོན་ནས་མི་འདུག་ག། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར། འོ་ད་ངས་དེ་ཉིན་ལྟར་རེ་བསམ་བཏང་བསྡད་ཀྱི་ཡོད། དབུ་མ་འཇུག་པའི་ཚིག་དེ་ཡིད་ཆེས། རྩ་བ་ཤེས་རབ་ཚིག་དེ་ཡིད་ཆེས་འདུག་བསམ་བཏང་གི་ཡོད། ནང་པ་ཚོས་ས་ག་ཟླ་བ་གི་ནང་དགེ་སྡིག་གང་བྱས་འབུམ་འགྱུར་དུ་འཕེལ་བར་ཡིད་ཆེས་གནང་སྲོལ་ཡོད་པ་མ་ཟད། ས་ག་ཟླ་བའི་ཚེས་པ་15་གི་ཉི་མ་སྟོན་པ་ཤཱཀྱ་མུ་ནེ་ལྷུམས་སུ་ཞུགས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ཁྱད་པར་ཅན་ལ་བརྟེན། ཉི་མ་འདིར་ནང་པའི་རྗེས་འཇུག་ཚོས་ཕྱག་དང་སྐོར་ར་མ་ཎི་འདོན་པ་དང་ཆོས་ཀློག་པ། ངན་སློང་ལ་སྦྱིན་པ་གཏོང་བ་སོགས་ཀྱིས་མཚོན་དཀར་པོའི་དགེ་བའི་ལས་ལ་ཅི་ཐུབ་ཀྱིས་འབད་བརྩོན་གནང་སྲོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱི་ཟླ་5་པའི་ཚེས་26་ས་ག་ཟླ་བའི་ཚེས་15་ཉིན་ཕེབས་ཐོན་གྱི་གསུང་བཤད་གནང་སྐབས། ཁོང་སྲིད་སྐྱོང་གི་ལས་འགན་ནས་འཁྱུར་གྱི་ཡོད་ན་ཡང་བོད་ཀྱི་རྩ་དོན་ཐོག་ཁོང་གིས་འཐབ་རྩོད་གནང་བའི་ཕྱག་ལས་འདི་མུ་མཐུད་ཤུགས་ཆེན་པོར་གནས་རྒྱུ་ཡིན་པ་གསུངས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་མང་ཚོགས་ལ་སྲིད་སྐྱོང་གི་ལས་ཁུར་ཞུ་རྒྱུའི་གོ་སྐབས་གནང་བ་དེ་ནི། ཁོང་གི་མི་ཚེའི་ནང་སྐལ་བ་བཟང་ཤོས་ཤིག་ཏུ་ངོས་འཛིན་གནང་གི་ཡོད་པས། བོད་མི་རྒྱ་ཆེ་མང་ཚོགས་ལ་ཐུགས་རྗེ་ཆེ་གསུངས་ཡོད་པ་རེད། དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་འཚམས་འདྲི་དང་། ཕྱི་ཟླ་5་པའི་ཚེས་24་ཉིན་རྒྱ་ནག་གིས་བོད་ནང་བཟུང་བའི་ཐབས་ཇུས་དང་འབྲེལ་བའི་གནད་དོན་ཐོག་བཀའ་བསྡུར་གནང་སྐབས། སྐབས་15་པའི་སྲིད་སྐྱོང་བློ་བཟང་སེང་གེ་ལགས་སུ་ཁོང་གིས་འདས་པའི་ལོ་10འི་རིང་ཕྱག་ལས་ཧུར་ཐག་གནང་བར་ལེགས་སོ་ཞུས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་སྲིད་གཞུང་གི་ལས་འགུལ་དང་ཐབས་ཇུས་རྒྱུན་མཐུད་ནས་རྒྱ་ཁྱབ་བྱེད་བཞིན་པ་དེ་ཚོས་བོད་མི་རྣམས་རྒྱ་ཧན་མི་རིགས་དང་མཉམ་བསྲེས་ཡོང་ཐབས་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མཁན་གྱི་གང་ཟག་བཟོ་རྒྱུའི་དམིགས་ཡུལ་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཡང་ཉེ་ཆར་རྒྱ་ནག་གི་མི་གྲངས་ཞིབ་བཤེར་གྱི་ལས་དོན་དང་དུས་རྒྱུན་ནས་བོད་ནང་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པ་རྣམས་བོད་མི་དང་། རྒྱ་ནག་ནང་ཡོད་པའི་གྲངས་ཉུང་མི་རིགས་ཚོ་རྩ་མེད་གཏོང་རྒྱུའི་སྲིད་བྱུས་ཤིག་ཆགས་ཡོད་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གིས་ཕྱི་ལོ་2020་ཕྱི་ཟླ་11་གི་ཚེས་9་ནས་བཟུང་ལོ་བཅུ་ཚན་གཅིག་གི་ནང་དུ་ཐེངས་རེར་མི་འབོར་ཞིབ་བཤེར་བྱེད་འགོ་བཙུགས་ཡོད་ཞིང་། ཉེ་ཆར་སྤྱི་ཟླ་5་པའི་ཚེས་11་ཉིན་རྒྱ་ནག་གི་རྒྱལ་ཁབ་བསྡོམས་རྩིས་ལས་ཁུངས་ནས་ཕྱི་ལོ་2010་ནས་2020་ལོའི་མི་འབོར་ཞིབ་བཤེར་གྱི་གྲུབ་འབྲས་གསལ་བསྒྲགས་བྱས་པའི་ནང་། བོད་རང་སྐྱོང་ལྗོངས་ཟེར་བར་མི་གྲངས་ས་ཡ་གསུམ་དང་འབུམ་དྲུག་ལྷག་ཡོད་ཚུལ་བཀོད་འདུག་ལ། ཡིན་ན་ཡང་ཕྱི་ལོ་2010་ལོར་རྒྱ་ནག་གི་མི་འབོར་ཞིབ་བཤེར་ཐེངས་དྲུག་པའི་དུས་སུ། བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་གཏན་སྡོད་མི་གྲངས་ས་ཡ་གསུམ་དང་2166་ཡིན་འདུག། གོང་དུ་བརྗོད་པའི་གྲངས་ཀ་གཉིས་བསྡུར་བ་ཡིན་ན། འདས་པའི་ལོ་10འི་ནང་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཉུང་མཐར་མི་གྲངས་འབུམ་དྲུག་ལྷག་མང་དུ་ཕྱིན་ཡོད་པ་རེད་འདུག། ཡིན་ན་ཡང་མི་གྲངས་འཕར་བ་དེ་དག་བོད་མི་ཡིན་ནམ་ཡང་ན་རྒྱ་རིགས་སོགས་མི་རིགས་གང་ཡིན་གང་ཡང་གསལ་ཁ་མེད་པ་རེད། གཞི་རྩའི་རྒྱ་ནག་གིས་བོད་ཁུལ་དུ་མི་འབོར་ཞིབ་བཤེར་ཙམ་མ་ཡིན་པར། དུས་རྒྱུན་གྱི་འཚོ་བའི་ཁྲོད་དུ་ཡང་མི་མང་གི་གནས་ཚུལ་མཁོ་སྒྲུབ་བྱེད་པའི་ཐད་ནས་ལས་གཞི་མང་པོ་ཞིག་རྩོམ་བཞིན་པའི་ཁྲོད་དུ། ཁ་པར་གྱི་བྱང་བུ་ཞིག་གསར་དུ་ཉོ་དགོས་བྱུང་བ་ཡང་མི་སྒེར་གྱི་ངོ་གདོང་འཕྲུལ་ལམ་ནས་དེབ་སྐྱེལ་བྱས་ཏེ་དྲ་རྒྱར་ཡར་འཇུག་བྱེད་ཀྱི་ཡོད་པ་སོགས་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་པ་རེད། ཡང་གནད་དོན་འདི་དང་འབྲེལ་ནས་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ནས། That under Xi Jinping's campaign of sinicization, the goal really longer term. རྒྱ་ནག་གཞུང་གིས་མི་འབོར་ཞིབ་བཤེར་གྱི་ལས་དོན་ཙམ་མ་ཟད། དུས་རྒྱུན་ནས་སྲིད་ཇུས་འདྲ་མིན་ལག་བསྟར་བྱེད་བཞིན་པ་ཚང་མ། བོད་གཙོས་པའི་རྒྱལ་ནང་གི་གྲངས་ཉུང་མི་རིགས་ཚོའི་རིག་གཞུང་དང་སྐད་ཡིག་བཅས་མི་རིགས་རྩ་མེད་གཏོང་ཆེད་ཡིན་པ་དང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་ལས་འགུལ་དང་ཐབས་ཇུས་བརྒྱུད་སྤེལ་བྱས་པ་དེ་ཚོས་བོད་མི་རྣམས་ཧན་མི་རིགས་ལྟ་བུར་བསྒྱུར་རྒྱུ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཡོད་མཁན་གྱི་གང་ཟག་ཞིག་བཟོ་རྒྱུར་དམིགས་ཡུལ་ཡིན་པ་གསུངས་སོང་། དེ་ཡང་རྒྱ་ནག་གི་མི་འབོར་ཞིབ་བཤེར་ཁྲོད་མི་མང་གི་མིང་དང་ཕོ་མོ། དེ་བཞིན་སྐྱེས་ལོ་སྐྱེས་ཚེས་དང་གཏན་སྡོད་ཀྱི་ཁ་བྱང་། མི་སྒེར་ངོས་འཛིན་གྱི་ཨང་རྟགས་དང་པར་སོགས་གསལ་པོར་ཐོ་འགོད་བྱས་པ་བརྒྱུད་ནས། རྒྱ་ནག་གིས་ག་ལེར་མི་སྒེར་གྱི་གནས་ཚུལ་བསྡུ་རུབ་བྱས་པ་ཁག་འཕྲུལ་ལས་མ་ལག་ཏུ་སྒྲ་འཇུག་བྱེད་ཀྱི་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་མི་འབོར་གྲངས་ཐོ། མི་འབོར་གྱི་གྲངས་ཐོ་དེ་བསྡུ་རུབ་བྱེད་པའི་སྐབས་སུ། ད་མི་སོ་སོ་གི་མིང་དང་ཅིག་ཐོབ་ཐང་དཔང་ཡིག་ཨང་གྲངས་དེ་མི་རིགས་ཀྱི་ངོ་བོ་གང་ཡིན་པ་དེ་ཧ་ཅང་གི་ཁ་གསལ་པོ་ཅིག་ཡང་བསྡུ་རུབ་བྱེད་ཀྱི་ཡོད་རེད། དེ་ད་ལྟ་བར་དུ་རྒྱ་ནག་གཞུང་གིས་ད་བོད་ནང་ལ་བོད་མི་གི་གྲངས་འབོར་དེ་ཚོད་འཛིན་བྱེད་ཡག་གི་ལག་ཆ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། ལྷག་པར་དུ་མ་འོངས་པ་ལ་ཕྲུ་གུ་གཉིས་སྐྱེ་ཆོག་པའི་གི་སྲིད་ཇུས་དེ་མར་ལག་བསྟར་བྱས་པའི་སྐབས་སུ། གལ་སྲིད་བོད་པའི་གི་གྲངས་འབོར་དེ་ཁོ་རང་ཚོ་གི་ཚོད་འཛིན་བྱེད་ཡག་ལས་ཡག་འགལ་ཡོད་པ་ཡིན་ན། དེ་ལམ་སང་མར་བཅག་ཡག་དང་། དེ་བོད་པ་དེ་ཉུང་བཏང་ཡག་གི་ལག་ཆ་ཡང་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། རྩ་བའི་རྒྱ་ནག་གིས་དུས་རྒྱུན་ནས་མི་འབོར་ཞིབ་བཤེར་གྱི་གྲངས་ཐོའི་ནང་དུ་བོད་ཟེར་དུས། བོད་རང་སྐྱོང་ལྗོངས་ཟེར་བ་གཅིག་པོ་མ་གཏོགས་བོད་ཀྱི་མདོ་སྟོད་སྨད་ཚུད་ཀྱི་མེད་པ་དང་། ད་ཆ་རྒྱ་ནག་གིས་བོད་ཁུལ་དུ་རྒྱ་ནག་གི་ཧན་མི་རིགས་མང་པོ་འབོར་འདྲེན་བྱས་ཏེ། བོད་མི་རྣམས་རང་ས་རང་ཡུལ་ནས་གྲངས་ཉུང་མི་རིགས་ལྟ་བུར་གྱུར་ཏེ། བོད་ཀྱི་ཆོས་རིག་ལ་ཉེན་ཁ་འཕྲད་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བཞུགས་སྒར་རྣམ་རྒྱལ་གྲྭ་ཚང་དུ་ཏོག་དབྱིབས་ནད་པ་47་ཙམ་ཐོན་འདུག། དེ་ཡང་ཆུང་ཤོས་ལོ་ན་7་དང་ཆེ་ཤོས་ལོ་ན་57་ཡིན་པ་ཁྱོན་གྲྭ་ཆུང་སློབ་ཕྲུག་དང་ལས་བྱེད་པ་སོགས་མི་གྲངས་47་ཙམ་ལ་ཀོ་བིད་19་ཏོག་དབྱིབས་རིམས་ནད་ཕོག་ཡོད་པ་རྒྱ་གར་ཧི་མ་ཅལ་མངའ་སྡེའི་འབྲེལ་ཡོད་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྡེ་ཚན་གྱིས་བརྗོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བཞུགས་སྒར་རྣམ་རྒྱལ་གྲྭ་ཚང་ལ་སྡེ་ཚན་གཉིས་ཡོད་ཅིང་། གཅིག་ནི་གྲྭ་ཚང་གི་འཚང་རྒྱུགས་ཡོངས་སུ་ཟིན་པའི་དགེ་འདུན་པའི་ཚན་པ་གཅིག་དང་། གཞན་དེ་གྲྭ་ཚང་གི་སློབ་གྲྭ་ཡིན་པ་རེད། ད་རེས་ཀོ་བིཌ་19་ཏོག་དབྱིབས་ནད་ཡམས་ཕོག་པ་དེ་དག་མང་ཆེ་བ་སློབ་གྲྭའི་ཁྱབ་ཁོངས་ཀྱི་གསར་ཞུགས་གྲྭ་ཆུང་དང་སློབ་གྲྭའི་ལས་བྱེད་པ་ཡིན་འདུག་ཕྱི་ཟླ་5་པའི་ཚེས་26་ཉིན་རྡ་རམ་ས་ལ་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་པ་སོགས་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭར་ཆེད་བསྐྱོད་ཀྱིས་བརྟག་དཔྱད་ཞིབ་འཇུག་མཐིལ་ཕྱིན་ཞུས་འབྲས་སུ། ནད་ཡམས་ཕོག་པའི་གསར་ཞུགས་དགེ་འདུན་པ་དེ་དག་སུ་ལ་ཡང་ནད་རྟགས་རྩ་བ་ནས་མེད་པ་ཤེས་རྟོགས་བྱུང་འདུག་ཀང་ར་རྫོང་གི་སྤྱི་ཁྱབ་གཞོན་པ་ར་ཀེཤ་པྲ་ཇཱ་པ་ཏི་ལགས་ཀྱིས། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ལ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་འབོར་ཆེན་ཞིག་ལ་ཏོག་དབྱིབས་ཕོག་པ་བདེན་པ་ཡིན་པ་དང་། དགེ་འདུན་པ་དེ་དག་གྲྭ་ཚང་རང་གི་ནང་ཟུར་བཀག་ཐོག་ནས་གནས་ཡོད་པ་གསུངས་འདུག་ད་དུང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ལོ་ན་43་ལ་སོན་པ་གཅིན་སྙིའི་ན་ཚ་ཡོད་མཁན་གྱི་ལས་བྱེད་པ་ཞིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་པ་ཟུར་འཇོག་བྱ་ཡུལ་སྣེ་ལེན་ཁང་དུ་སྐྱེལ་འདྲེན་བྱས་འདུག་ཀང་རའི་རྫོང་དཔོན་གཞོན་པས་གསུངས་པ་ལྟར་ན། ཕྱི་ཟླ་5་པའི་ཚེས་20་ཉིན་རྣམ་རྒྱལ་གྲྭ་ཚང་ཁྱབ་ཁོངས་མི་གཉིས་ལ་ཏོག་དབྱིབས་ནད་ཡམས་ཕོག་པ་ཤེས་འཕྲལ། ཕྱི་ཚེས་24་ཉིན་གྲྭ་ཚང་གི་དགེ་འདུན་པ་དང་སློབ་ཕྲུག་དེ་བཞིན་ལས་བྱེད་པ་སོགས་ཁྱོན་མི་གྲངས་222་ལ་ནད་ཡམས་ཡོད་མེད་བརྟག་དཔྱད་ཞུས་འབྲས་སུ། ཕྱི་ཚེས་25་ཉིན་མི་གྲངས་43་ལ་ནད་ཡམས་དེ་འགོས་ཡོད་པ་ཐོན་འདུག་ལ། ཕྱི་ཚེས་26་ཉིན་ནད་ཡམས་ཕོག་པའི་མི་གྲངས་བཞི་འཕར་འདུག་ལོ་ན་ཆུང་ཤོས་བདུན་བྱས་པ་ཞིག་དང་། སྒེར་པ་བུད་མེད་ལོ་53་སོན་པ་ཞིག་གིས་སྲོག་རླུང་ཚད་གཞི་93%་ཙམ་ལ་སླེབས་སྟབས། བདེ་ལེགས་སྨན་ཁང་གི་ཀོ་བིཌ་19་སྨན་བཅོས་ཁང་ནང་དབོར་འདྲེན་བྱས་ཡོད་པ་འགྲེལ་བརྗོད་གནང་འདུག་རྒྱ་གར་ས་གནས་གཞུང་གི་བཀོད་ཁྱབ་ལྟར། གནས་སྐབས་རྣམ་རྒྱལ་གྲྭ་ཚང་ནས་མི་ཕར་འགྲོ་ཚུར་འོང་མི་ཆོག་པ་ཡིན་འདུག་རྣམ་རྒྱལ་གྲྭ་ཚང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་གྲྭ་ཚང་ཡིན་པར་བརྟེན། ཆོས་ཕྱོགས་ཀྱི་ཞབས་ཞུ་མང་དག་ཞིག་བསྒྲུབ་རྒྱུའི་ལས་འགན་ཡོད་པ་རེད། ཡིན་ན་ཡང་འདས་པའི་ལོ་གཅིག་ཙམ་ནས་རྒྱལ་བའི་ཕོ་བྲང་གི་ཁོར་ཡུག་ནང་ཕྱི་མི་གང་བྱུང་འགྲོ་སྐྱོད་མི་ཆོག་པ་ལ་སོགས་པ་དམ་དྲག་སྲུང་སྐྱོབ་ཆེན་པོ་ཞུ་བཞིན་ཡོད་པ་ལྟར། རྣམ་རྒྱལ་གྲྭ་ཚང་གི་ཕྱོགས་ནས་ཀྱང་དམ་དྲག་སྲུང་སྐྱོབ་ཀྱི་ཞུ་སྒོ་ཁག་ལ་དམ་འཛིན་ཆེན་པོ་ཞུ་མུས་ཡིན་འདུག་ཀོ་བིཌ་19་ཏོག་དབྱིབས་ནད་ཡམས་འཛམ་གླིང་སྤྱི་དང་ལྷག་པར་རྒྱ་གར་དང་བལ་ཡུལ་ནང་རྒྱ་ཁྱབ་ཆེན་པོས་ཁྱབ་གདལ་འགྲོ་བཞིན་པའི་སྐབས་འདིར། ནད་ཡམས་ཞི་ཐབས་ཀྱི་ཕྱག་ལས་གནང་མཁན་ཁྲོད་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་པ་བསྟན་འཛིན་བདེ་ཆེན་ལགས་ཀྱིས། ནད་ཡམས་འགོས་ཟིན་པ་དང་། ཡང་ནད་ཡམས་འགོས་པ་དང་འབྲེལ་བ་ཡོད་པ་ཚོས་འཕྲོད་བསྟེན་ལས་བྱེད་པ་དང་མཉམ་རུབ་ཀྱིས་ནད་ཡམས་འདིར་གདོང་ལེན་གནང་དགོས་པའི་འབོད་སྐུལ་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཙན་བྱོལ་བོད་མི་མང་ཆེ་བ་གནས་ཡུལ་རྒྱ་གར་དུ་ཀོ་བིཌ་19་ཏོག་དབྱིབས་གཉན་རིམས་འགོས་ཁྱབ་འཕེལ་བ་ནས་བཟུང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་འབྲེལ་ཡོད་སྤྱི་སྒེར་མང་པོ་ནས་ནད་ཡམས་སྔོན་འགོག་གི་ཆེད། བོད་མིའི་སྤྱི་ཚོགས་སུ་ནད་ཡམས་དང་འབྲེལ་བ་གི་ཕྱག་ལས་འབད་བརྩོན་རྒྱ་ཆེར་གནང་གི་ཡོད་པ་བཞིན། ད་ལམ་སྤྱི་ཚེས་21་ཉི་མ་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་ནད་ཡམས་བརྟག་དཔྱད་དང་། ནད་པ་ཚོར་འབྲེལ་གཏུག་བྱུང་བའི་མི་རྩད་གཅོད་རྗེས་འདེད་ཀྱི་ཕྱག་ལས་གནང་མཁན་དང་། ད་ལྟ་ཏོག་དབྱིབས་ནད་ཡམས་འགོས་ཟིན་པའི་ལས་བྱེད་ཟིག་གི་འབྲེལ་གཏུག་བྱུང་བར་བརྟེན། ཟུར་བཀག་ཏུ་བཞུགས་བཞིན་པ་སྨན་ཞབས་པ་བསྟན་འཛིན་བདེ་ཆེན་ལགས་སུ་གནས་འདྲི་ཞུས་སྐབས། ཁོང་གིས་ནད་པ་ལ་འབྲེལ་ཡོད་ཀྱི་མི་རྩད་གཅོད་གཏོང་སྐབས་མི་ཁ་ཤས་ཀྱིས་སྣང་མེད་དུ་བཏང་ནས་ནད་ཡམས་འགོས་ཁྱབ་བཀག་འགོག་གི་གནད་འགག་མི་རྟོགས་པ་དང་། ནད་པ་ལ་འབྲེལ་གཏུག་བྱུང་བ་གི་མི་འཇུ་བཟུང་གི་ལམ་ཁ་བཀག་པ་གི་གནས་ཚུལ་ཡོང་གི་འདུག་པས། མི་མང་གིས་འཕྲོད་ལས་པ་ཚོར་མཉམ་རུབ་གནང་གལ་ཆེ་བ་འབོད་སྐུལ་གནང་གི་འདུག། ཏོག་དབྱིབས་ནད་རིམས་ཀྱི་ད་ཀོན་ཊོལ་བྱས་ཏེ་ང་ཚོའི་གཅིག་པུ་གི་ད་ཡོང་གི་མ་རེད་ར། དེ་མཉམ་དུ་པའི་མི་མང་ཚང་མ་ཚ་ནས་ད་ང་ཚོ་གི་ཀོ་པ་རེ་ཤན་དང་ཀོ་པ་རེ་ཤན་ཡག་པོ་རག་ན་ཨ་ནི་ང་ཚོ་གི་དེ་ཏོག་དབྱིབས་ནད་རིམས་དེ་ང་ཚོ་གི་ད་དེ་མེད་པ་བཟོས་ད་བཀག་ཐུབ་པ་དེ་ང་ཚོ་གི་ཆེད་དུ་བར་བསམ་གི་འདུག། རྒྱ་གར་ནང་ཏོག་དབྱིབས་གཉན་རིམས་ཀྱི་རྦ་རླབས་གཉིས་པ་མཆེད་པ་གི་སྐབས་འདིར་བོད་མི་མང་བོ་ཟིག་ལ་དམིགས་བསལ་ནད་རྟགས་གསར་བ་གྲོད་ཁོག་བཤལ་བ་དང་དྲི་མ་བརླག་པ། བྲོ་བ་བརླག་པ་སོགས་ཡོང་གི་འདུག་པས། འཕྲོད་བསྟེན་ལས་ཁུངས་ནས་འཕྲལ་སེལ་གྱི་སྟབས་བདེའི་བརྟག་དཔྱད་དང་ཕུགས་བརྟན་པོ་གི་བརྟག་དཔྱད་མི་འདྲ་བ་གཉིས་གནང་གི་ཡོད་པ་མ་ཟད། གལ་ཏེ་ནད་ཡམས་འགོས་མེད་པ་གི་གྲུབ་འབྲས་ཐོན་ནའང་སོ་སོའི་ནང་དུ་བདུན་ཕྲག་གཉིས་ལ་ཟུར་བཀག་གིས་བཞུགས་དགོས་པ་གི་ཐོག་ནད་ཡམས་འགོས་ཡོད་པ་གི་གྲུབ་འབྲས་ཐོན་ན་དམིགས་བསལ་བཀོད་སྒྲིག་ཟུར་བཀག་ཁང་དུ་བཞུགས་དགོས་པ་དང་། དེ་ལ་ང་ཚོས་ཟ་མ་དང་ཕྱི་ལུགས་དང་བོད་ལུགས་གཉིས་ཀ་གི་སྨན་བཅོས་མཐུན་རྐྱེན་དང་སེམས་ཁམས་སློབ་གསོ་བཅས་སྤྲད་ནས། སྨན་བཅོས་བྱེད་བཞིན་པ་འགྲེལ་བརྗོད་གནང་གི་འདུག། ཡང་སྨན་ཞབས་པ་བསྟན་འཛིན་བདེ་ཆེན་ལགས་ནས་ཏོག་དབྱིབས་ནད་ཡམས་ཀྱི་རྦ་རླབས་གཉིས་པ་གི་སྐབས་འདིར། མི་མང་བོ་འདས་གྲོངས་སོང་བ་སོགས་ཀྱིས་སེམས་འཚབ་ཆེན་པོ་ཡོང་གི་ཡོད་པ་དང་། སོ་སོ་བོད་མི་ཟིག་ཡིན་པ་གི་ཆ་ནས་སྔ་མོ་ནས་རང་གི་སྤྱི་ཚོགས་ལ་ཞབས་ཞུ་སྒྲུབ་འདོད་ཡོད་པར་བརྟེན། ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་སྐབས་འདིར་ནད་ཡམས་དང་འབྲེལ་བ་གི་ལས་ཀ་བྱེད་རྒྱུ་བྱུང་བར། སོ་སོའི་ངོས་ནས་བསོད་ནམས་ཆེན་པོར་ཚོར་གི་ཡོད་པ་དང་། གན་རྒྱ་བསྐྱར་འཇོག་གིས་མུ་མཐུད་ལས་ཀ་བྱེད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། སྨན་ཞབས་པ་བསྟན་འཛིན་བདེ་ཆེན་ལགས་ནི་འབྲེལ་ཡོད་སྨན་ཞབས་ཀྱི་སློབ་གཉེར་ཐོན་པ་དང་ཆབས་ཅིག། རྒྱ་གར་རྒྱལ་ས་ལྡི་ལི་གི་ནང་གི་སྨན་ཁང་གྲགས་ཅན་ཨེ་ཕོ་ལོ་གི་ནང་ལོ་2་གི་རིང་ཕྱག་ལས་གནང་ཡོད་ཅིང་། དེ་ནས་རིམ་པས་བཞུགས་སྒར་རྡ་རམ་ས་ལའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དུ་ཕྱག་ལས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཉེ་ལམ་འདས་གྲོངས་སུ་གྱུར་པ་བོད་ཁྱིམ་སློབ་གྲྭ་ཁག་ནང་དགེ་རྒན་དང་ངེས་སྟོན་པའི་འགན་འཁུར་གནང་མྱོང་མཁན་རྒན་དངོས་གྲུབ་དབང་འདུས་ལགས་དམ་པ་ཁོང་ནི་སློབ་ཕྲུག་གི་ཤེས་ཡོན་ཆེད་ལས་ཁུར་གནང་མཁན་ཙམ་དུ་མ་ཟད། སྤྱི་ཚོགས་ཞབས་ཞུ་བ་ཞིག་ཡིན་པ་དང་། ཁོང་དང་མཉམ་དུ་ཡུན་རིང་ཕྱག་ལས་གནང་མྱོང་མཁན་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་སློབ་སྤྱི་རྒན་དོན་གྲུབ་ཚེ་རིང་ལགས་ཀྱིས་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ལ་དྭགས་བོད་ཁྱིམ་སློབ་གྲྭ་དང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཁྱིམ། སུ་ཇཱ་བོད་ཁྱིམ། རྡ་སྟེང་བོད་ཁྱིམ་སློབ་གྲྭ་ཁག་བཅས་ཀྱི་ནང་དགེ་རྒན་དང་ངེས་སྟོན་པ་སོགས་ཡུན་རིང་ཕྱག་ལས་གནང་མྱོང་མཁན་རྒན་དངོས་གྲུབ་དབང་འདུས་ལགས་ཉེ་ལམ་ཕྱི་ཟླ་5་པའི་ཚེས་17་ཉིན་རྡ་རམ་ས་ལའི་ཉེ་འཁྲིས་ཅོན་ཏ་རར་ཏོག་དབྱིབས་རིམས་ནད་ཀྱི་ནད་མནར་འོག་དྲག་སྐྱེད་མ་བྱུང་བར་འདས་གྲོངས་སུ་གྱུར་ཡོད་ཅིང་། ཁོང་དང་མཉམ་དུ་ལ་དྭགས་བོད་ཁྱིམ་སློབ་གྲྭ་དང་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་ནང་ལོ་མང་ཕྱག་ལས་གནང་མྱོང་མཁན་ད་ལྟ་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་སློབ་སྤྱི་རྒན་དོན་གྲུབ་ཚེ་རིང་ལགས་ཀྱིས་གསུངས་པར་གཞིགས་ན། རྒན་ལགས་དམ་པ་ཁོང་སྐུ་གྲོངས་བར་ཧ་ལས་པའི་བློ་ཕམ་བྱུང་ཞིང་། རྒན་ལགས་ཁོང་དང་མཉམ་དུ་1983་ལོ་ནས་1993་བར་ལ་དྭགས་བོད་ཁྱིམ་སློབ་གྲྭར་ལོ་10་ལྷག་རིང་དགེ་རྒན་དང་དེའི་རྗེས་སུ་ངེས་སྟོན་པའི་ཕྱག་ལས་གནང་བའི་ཉམས་མྱོང་ནང་རྒན་ལགས་ཁོང་གིས་འཛིན་གྲྭའི་སློབ་ཁྲིད་དུས་ཚོད་ཙམ་མ་ཡིན་པར་ཕྱག་ལས་མང་པོ་ཞིག་གནང་ཡོད་པ་མ་ཟད། ས་གནས་གཞོན་ནུའི་ཕྱག་ལས་གནང་བ་སོགས། རྒན་ལགས་ཁོང་ནི་ལྷག་བསམ་རྣམ་དག་གི་དགེ་རྒན་ཞིག་ཡིན་པ་ཙམ་དུ་མ་ཟད། སྤྱི་ཚོགས་ཞབས་ཞུ་བ་ཞིག་ཡིན་པ་ངོ་སྤྲོད་གནང་གི་འདུག། དགེ་རྒན་གྱི་ཕྱག་ལས་གནང་པ་མཉམ་པོ་བྱང་ཐང་དང་བསོད་ནམས་གླིང་གཞིས་ཆགས་ལ་ཡང་བོད་པ་ཉམ་ཐག་ཡོད་པ་དེ་ཚོའི་གི་བོད་ཁྱིམ་གྱི་ཐབས་བྱས་ནས་གཟིགས་རྟོག་གནང་མཁན་ཚོགས་ཆུང་གི་ཚོགས་མི་བྱེད་དགོས་རེད། ཨ་ནི་དེའི་ཆེད་དུ་ཨ་ནི་གཞིས་ཆགས་ལ་སྐོར་སྐྱོད་གནང་ཡ་དང་ད་ག་ནང་བཞིན་བྱང་ཐང་ཁག་ལ་སྐོར་སྐྱོད་གནང་ཡ་དེ་འདྲས་རེད། ཨ་ནི་སློབ་གྲྭའི་གི་ཕྱག་ལས་ནང་ལ་ཆ་བཞག་པ་ཡིན་ནའི་དགེ་རྒན་གནང་པའི་སྐབས་སུ་ཁམས་ཚན་དགེ་རྒན་གནང་ཡ་ལ་སོགས་པ་ད་ག་ནང་བཞིན་གྱི་བདེ་འཇགས་ཀྱི་ཕྱག་ལས་གནང་ཡ་དང་དེ་དེ་བཞིན་གྱི་ཨ་ནི་རྩེད་རིགས་ཚོགས་ཆུང་གི་ཚོགས་མི་གནང་ཡ། ཨོ་དེ་འདྲས་བྱས་བྱས་ཕྱག་ལས་ཟུར་དུ་མང་པོ་ཞིག་གནང་ཡོད་རེད། དེའི་རྗེས་1999་ལོ་ནས་ལོ་8་ལྷག་ཙམ་རིང་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་ངེས་སྟོན་པའི་ཕྱག་ལས་གནང་སྐབས་སློབ་གྲྭའི་འཐུང་ཆུའི་དཀའ་ངལ་སེལ་ཐུབ་པ་དང་སློབ་ཕྲུག་གི་ཤེས་ཡོན། སློབ་ཕྲུག་ཚོར་སློབ་གསོ་སོགས་སློབ་ཕྲུག་ཚོའི་སྐྱེད་སྲིང་དང་འཕྲོད་བསྟེན་སོགས་དང་འབྲེལ་བའི་ལས་དོན་མང་པོ་ཞིག་གནང་བའི་བྱས་རྗེས་ཚང་མ་ད་ལྟ་ང་ཚོའི་མིག་ལམ་དུ་མཐོང་རྒྱུ་ཡོད་པའི་གནས་སྟངས་ཤིག་ཆགས་ཡོད་པ་ངོ་སྤྲོད་གནང་གི་འདུག། ཨོ་ད་ག་ནང་བཞིན་གྱི་འབྲེལ་བ་ཅིག་ལམ་ཁ་སྔོན་མ་ལམ་ཁ་ཚོ་མང་ཆེ་ད་ཆར་དུས་དམ་པ་དང་ཨ་ནི་དབྱར་དུས་ཐལ་ལ་བྱས་བྱས་ཡིན་དུས་ཡང་རྒན་ལགས་ཡར་ཞུ་མར་ཞུ་བྱས་ནས་དེ་བཏང་གི་ད་ང་ཚོ་བོད་ཁྱིམ་སྤྱི་ཁྱབ་ལས་ཁུངས་ལ་ཞུས་བྱས་འདུག་བྱས་ལམ་ཁ་ལ་ཨ་ལི་ཀ་ད་བཏིང་ཡ་ལ་སོགས་པ་རྡོ་བཏིང་ཡ་ལ་སོགས་པ་ཨོ་དེ་འདྲས་ཀྱི་ཕྱག་ལས་མང་པོ་གནང་། དེ་དེ་བཞིན་གྱི་འབྲེལ་བ་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བྱས་ཡང་འབྲེལ་བ་ཅིག་ཁྱིམ་ཚང་ཚང་མ་ལ་སོ་ལར་བཙུགས། ལམ་ཁ་གང་འདྲ་བ་སོ་ལར་བཙུགས། དཔེ་མི་སྲིད་པའི་སྐུ་ངལ་མང་པོ་བསྐྱོན་ཡོད་རེད། སློབ་ཟུར་ཁག་ཅིག་གིས། ཅིག་སྐུ་ངོ་ལགས་ཁྱིམ་ཚང་ལ་ཕེབས་དུས་སློབ་ཕྲུག་མཉམ་དུ་འབྲེལ་བ་བྱས་བྱས་ཅིག་ཞལ་ལག་ག་འདྲས་འདུག་ཨ་ནི་ཞལ་ལག་འདང་གི་འདུག་ཡ་མི་འདུག་ཅིག་ཞལ་ལག་ཡག་པོ་འདུག་ཡ་མི་འདུག་ཅིག་བཀའ་འདྲི་བྱེད་དུས་དངོས་གནས་ཧ་ཅང་གི་སོ་སོ་ག་རེ་ཚོར་སྣང་སླེབས་ཀྱི་འདུག་ལབ་ན་སོ་སོ་ཕ་མ་ཐག་རིང་པོ་ཡོད་ན་ཡང་ཅིག་སློབ་གྲྭ་ནང་སོ་སོ་ཕ་མ་ཡོད་ཀྱི་ཅིག་ཚོར་སྣང་སླེབས་ཀྱི་འདུག་དངོས་གནས་ཧ་ཅང་གི་སླེབས་ཀྱི་འདུག་འདི་ང་གཅིག་པུ་མ་རེད། ང་ཚོ་སློབ་ཕྲུག་མང་པོ་ཅིག་སློབ་ཕྲུག་ཚང་མ་གི་ཚོར་སྣང་སླེབས་ཀྱི་ཡོད་རེད། དངོས་གནས་ཅིག་སློབ་ཕྲུག་ཡིན་ན་ང་ཚོ་ཚང་མ་གི་གུས་བརྩི་ཞུ་ས་ཅིག་རེད། ཕྲུ་གུ་གི་དཀའ་ངལ་དངོས་གནས་ག་རེ་ཡོད་པ་དེ་ཚོ་ཤེས་པ་ཐོག་ནས་ནི་སྐུ་ངོ་ལགས་ང་ཚོ་ལ་ནི་ལམ་སྟོན་ཡིན་པ་ནས་སྐུ་ངོ་ལགས་ཀྱིས་དཀའ་ངལ་སེལ་ཐབས་ཤིག་གནང་གི་རེད། བྱས་ཙང་སྐུ་ངོ་ལགས་འགྲོ་ནི་དངོས་གནས་ང་རང་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན། ཨ་ནི་ད་ང་མ་ཟད་ད་TCVགི་མང་པོ་ཕྲུ་གུ་མང་པོ་ཞིག་ལ་ནི་སྐུ་ངོ་ལགས་ཀྱིས་ནི་ད་ག་བྱམས་སྐྱོང་ཡོད་ཡ་རག་ཡོད་བསམ་གྱི་འདུག་བྱས་ཙང་ད་གློ་བུར་དུ་སྐུ་ངོ་ལགས་ནི་མ་བདེ་བ་ཞིག་གནས་ཚུལ་གོ་དུས་ཙམ་པ་དངོས་གནས་ཁོ་རང་བློ་ཕམ་པོ་ཞིག་བྱུང་སོང་། རྒན་དངོས་གྲུབ་དབང་འདུས་ལགས་དམ་པ་ཁོང་གིས་1973་ལོ་ནས་2014་བར་ལོ་ངོ་41་ལྷག་ཙམ་རིང་བོད་ཁྱིམ་སློབ་གྲྭ་ཁག་གི་ནང་དགེ་རྒན་དང་ངེས་སྟོན་པའི་ཕྱག་ལས་གནང་བའི་རྗེས་མཐར། 2014་ལོར་རྡ་སྟེང་བོད་ཁྱིམ་སློབ་གྲྭའི་ངེས་སྟོན་པའི་ལས་གནས་ནས་བགྲེས་ཡོལ་ཞུས་པའི་རྗེས། 2014་ནས་2018་བར་ལོ་4་ཡི་རིང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་འདེམས་བསྐོ་ལྷན་ཚོགས་ཀྱི་ཚོགས་མི་ཡང་གནང་ཡོད་པར་སོང་། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་འདེམས་བསྐོ་ལྷན་ཁང་ནས་དམ་པ་ཁོང་གི་བཟའ་ཟླ་བུ་ཕྲུག་ཚོར་ཐུགས་གསོ་ཡང་གནང་ཡོད་པ་རེད་འདུག་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་མེ་རི་ལེན་ཌ་མངའ་སྡེའི་ནང་ཨ་རི་རྒྱལ་ཡོངས་ཀྱི་Tibetan Spinalའམ་བོད་ཀྱི་སེང་གེའི་ཁྱད་ཆོས་དང་ཉམས་འགྱུར་སོགས་འགྲེམས་སྟོན་གྱི་དུས་སྟོན་ཐེངས་50་ཐམ་པ་དེ་གཟའ་མཇུག་དང་བསྟུན་ཚོགས་ཡོད་པ་རེད། རྡོ་རྗེ་མཚོ་ལགས་ས་གནས་སུ་ཆེད་བསྐྱོད་ཀྱིས་གནས་ཚུལ་བཀོད་པ་ཞིག་གཟིགས་རོགས་གནང་། ཟླ་འདིའི་ཕྱི་ཚེས་21་ནས་23་བར་ཨ་མི་རི་ཀའི་མེ་རི་ལེན་ཌ་མངའ་སྡེའི་ཧྥེ་ཌི་རིག་ས་ཁུལ་དུ་2021་ལོའི་ཨ་རི་རྒྱལ་ཡོངས་ཀྱི་Tibetan Spaniel སྟེ་བོད་ཀྱི་སེང་ཁྱིའི་ཁྱད་ཆོས་ངོམ་སྟོན་འགྲན་བསྡུར་གྱི་ལོ་འཁོར་དུས་སྟོན་ཐེངས་50་བ་དེ་ཚོགས་ཡོད་པ་རེད། དུས་སྟོན་འདིའི་ཐོག་བོད་ཀྱི་རྒྱལ་དར་དང་ཨ་རིའི་རྒྱལ་དར་གཉིས་ཀ་སྒྲེང་འཛུགས་བྱས་འདུག་ལ། ཨ་མི་རི་ཀའི་ནང་གི་བོད་ཀྱི་སེང་ཁྱིའི་ཚོགས་པ་ཁག་གསུམ་གྱི་ཚོགས་མི་དག་གིས་ཨ་རིའི་མངའ་སྡེ་འདྲ་མིན་ནས་རང་རང་སོ་སོའི་གཅེས་ནོར་སེང་ཁྱི་རྣམས་ཁྲིད་དེ་ཆེད་ཕེབས་གནང་ཡོད་པ་དང་། ད་ལོ་བོད་ཀྱི་སེང་ཁྱིའི་ཚོགས་མི་100་ཙམ་གྱིས་སེང་ཁྱི་140་ལྷག་ཁྲིད་ནས་མཉམ་ཞུགས་བྱས་ཡོད་པ། ཨ་རིའི་སེང་ཁྱིའི་སྒྲིག་འཛུགས་ཀྱི་ཚོགས་གཙོ་གཞོན་པ་ལྕམ་མི་ལོ་རི་ཁོ་ཟི་བི་ཌི་རེ་སི་ཀེལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མཚམས་སྦྱོར་གནང་སོང་། ཐེངས་འདིའི་བོད་ཀྱི་བསང་ཆུའི་ཁྱད་ཆོས་དང་ཉམས་འགྱུར་སོགས་འགྲན་བསྡུར་གྱི་ལས་རིམ་ཁྲོད། ཝིར་ཇི་ནི་ཡ་ནས་ཡིན་པའི་བུད་མེད་གཞོན་སྐྱེས་ཧེ་ལི་གི་བསང་ཆུ་ཕེ་ཕར་ལ་ཨང་དང་པོའི་གཟེངས་རྟགས་ཐོབ་ཡོད་པ་དང་། ཧེ་ལི་ལགས་ཀྱིས་ཁོ་མོའི་བསང་ཆུ་ནི་ཕ་མ་གཉིས་ནས་ལེགས་སྐྱེས་སུ་གནང་བ་ཞིག་ཡིན་ཞིང་། ད་ལོ་ཐེངས་དང་པོར་བོད་ཀྱི་བསང་ཆུའི་དུས་སྟོན་འདིའི་ཐོག་མཉམ་ཞུགས་བྱས་པ་ཡིན་སྐོར་འདི་གའི་བཅར་འདྲིའི་སྐབས་གསུངས་སོང་། བོད་ཀྱི་བསང་ཆུའི་དུས་སྟོན་ཐེངས་50་བ་འདིའི་ཐོག་ཨ་རིའི་ནང་ཁྲིམས་མཐུན་དེབ་སྐྱེལ་བྱས་པའི་བོད་ཀྱི་བསང་ཆུའི་ཚོགས་པ་གསུམ་སྟེ། Tibetan Spaniel Club of America ཞེས་པ་དང་། ཡང་། Potomac Valley Tibetan Spaniel Club། དེ་བཞིན། Finger Lakes Tibetan Spaniel Association ཞེས་པ་བཅས་སྒྲིག་འཛུགས་གསུམ་གྱི་ཚོགས་མི་རྣམས་མཉམ་ཞུགས་བྱས་འདུག་ཨ་མི་རི་ཀའི་བོད་ཀྱི་བསང་ཆུའི་སྤྲོ་སྐྱིད་སྒྲིག་འཛུགས་ཀྱི་ཚོགས་གཞོན་ལྕམ་མི་ལོ་རི་ཁོ་ཟི་པི་ཌྲེ་སི་ཀེ་ལགས་ནི་བོད་དང་བོད་མིའི་གནས་སྟངས་རྒྱུས་ལོན་ཡོད་མཁན་དང་། བོད་མིར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པ་དང་། ཁོ་མོའི་རླངས་འཁོར་གྱི་ཆོག་མཆན་ཐོ་ཡིག་ཏུ་བོད་ཀྱི་རྒྱལ་དར་ཡོད་ལ། ད་དུང་བོད་རང་དབང་ཞེས་པའི་སྦྱར་ཡིག་སྦྱར་ཡོད་ཅེས་ཀྱང་འགྲེལ་བརྗོད་གནང་སོང་། ཁོ་མོས་ཐོག་མར་1974་ལོར་བོད་ཀྱི་བསང་ཆུ་ཉར་བ་ཡིན་ཞིང་། ད་ལྟའི་བསང་ཆུ་ཇེབ་སི་ནི་ཐེངས་འདིའི་དུས་སྟོན་ཐོག་གཟེངས་རྟགས་ཨང་གཉིས་པ་ཐོབ་མཁན་གྲས་ཡིན་པ་དང་། བསང་ཆུ་འདི་ནི་རྒྱ་གར་ནས་བོད་མི་སྐྱབས་བཅོལ་བའི་རྩ་ནས་ཁྱེར་ཡོང་བའི་བརྒྱུད་པ་ཡིན་སྐོར་འགྲེལ་བརྗོད་གནང་སོང་། ཨ་རིའི་བོད་ཀྱི་བསང་ཆུའི་དུས་སྟོན་འདི་ལོ་ལྟར་མངའ་སྡེ་འདྲ་མིན་ནང་འཚོགས་བཞིན་པ་དང་། ལོ་རྗེས་མར་མ་སི་ཆུ་སི་ཊི་མངའ་སྡེའི་ནང་འཚོགས་འཆར་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2017་ལོ་ཡི་ཕྱི་ཟླ་12་ཚེས་25་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་དུ་མཐོ་སློབ་འགྲིམ་བཞིན་པའི་བོད་རིགས་སློབ་མ་ཚོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་གནས་སྟངས་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་གལ་གནད་སྐོར་ལ་ཡང་བཀའ་སློབ་སྩལ་བའི་སྐབས། སྐབས་དེར་སློབ་མ་ཞིག་གིས་༸གོང་ས་མཆོག་ལ་ཡང་དེང་སྐབས་འཛམ་གླིང་ནང་དུ་མི་མང་པོ་ཞིག་སེམས་མ་སྐྱིད་པའི་དཀའ་ངལ་ཡོད་པའི་དུས་སྐབས་དེ་ལ་ཡང་དཀའ་ངལ་དེ་སེལ་བར་ཐབས་ལམ་ཇི་ཡོད་སྐོར་༸གོང་ས་མཆོག་ལ་ཡང་བཀའ་འདྲི་ཞུས་པར། སྐབས་དེར་༸གོང་ས་མཆོག་གིས་བཀའ་ལན་འདི་ལྟར་ཕེབས་འདུག། ད་འདིའི་རྟགས་མཚན་གཅིག་རེད་ད། དངོས་པོ་ཡར་རྒྱས་གཅིག་པོ་ཐོག་ནས་སེམས་སྐྱིད་པོ་ཡོང་གི་མེད་བསྡད་པ་གཅིག་གི་ད་གཞི་ནས་ཚོར་བ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨེ་ནི། རང་བོད་པ་ཡིན་དུས་ཙང་ནས་ད་ག་རུ་ཤེས་ཀྱི་ཡོད་རྒྱུ་བསམ་ནས་རེ་བ་རྒྱག་དགོས་རེད་ད། བྱས་ཙང་ད། ཏན་ཏན་ང་ཚོས་མི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་100%་ཡོད་རེད་ཤེས་སོང་ང་། ད་འདི་སྔོན་ལ་སོ་སོས་སློབ་སྦྱོང་བྱས་ནས་རེད་པ། སོ་སོས་དེབ་དེ་འདྲ་མང་ཙམ་བལྟས། བོད་ཡིག་ཤེས་ཀྱི་ཡོད་པས། བོད་ཡིག་ཤེས་ཀྱི་ཡོད་པས། ཨེ་ནི་དཔེར་ན་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞིག་འདུག་ཨང་། སྤྱོད་འཇུག་སྤྱོད་འཇུག་ཏོག་ལྟོས་དང་། སྤྱོད་འཇུག་ལེའུ་6་པ་དེ་བྱས། བཟོད་པའི་ལེའུ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁོང་ཁྲོ་ཡོང་དུས་ཙང་ནས་ཁོང་ཁྲོའི་སྐྱོན་ག་འདྲ་ཡོད་མེད། ཨེ་ནི་ཁོང་ཁྲོ་བ་ག་སོགས་ཉུང་རུ་བཏང་ན་ཁེ་ཕན་ག་རེ་ཡོད་པ་དེ་ཚོའི་གྲས་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། དེ་ནས་ཁོང་ཁྲོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ང་ཟེར་ཡག་གི་རང་གཅེས་འཛིན་སྒང་ཐུག་གི་ཡོད་རེད། དེ་ཨེ་ནི་སྤྱོད་འཇུག་དེ་བསམ་གཏན་ལེའུ་ལེའུ་8་པ་དེ་ཀློག་དང་། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་ཡིན་པ་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། ང་ཆ་བཞག་ནས་སྤྱི་ལོ་1967་གྱི་ལོ་ལ། 67་ཡིན་པ་ཡོད། ངས་སྤྱོད་འཇུག་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དུ་ངས་སྤྱོད་འཇུག་ཞུས་པ་རེད། ཨེ་ནི་མི་དེའི་སྤྱོད་འཇུག་ཁྲིད། ང་རའི་སྤྱོད་འཇུག་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་ཡོང་གི་སེམས་ལ་ཡ། ཨ་ད་ཁྱོད་རང་སྤྱོད་འཇུག་ཏོག་ཙམ་ལྟོས་ཤེས་སོང་ཨ། ཨེ་ནི་མི་ལ་ཡ། ཨེ་ནི་བླ་མ་ཡིན་མདོག་མདོག་ཅིག་ཏོག་ཙམ་བཤད་ཤོག་ཤེས་སོང་ཨ། མི་གཅིག་ལ་ཕན་ནའི་ཕན་པ་རེད་བ། དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། དངོས་གནས་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཡ་སྔོན་ལ་སོ་སོ་སྤྱོད་འཇུག་བལྟས་བྱས་ཏོག་ཙམ་ག་སོག་རེད། རྒྱུས་ཡོད་པ་རུ་གཅིག་དང་ཉམས་མྱོང་རུ་ཏོག་ཙམ་བྱུང་པ་ཡིན་ན་མི་གཅིག་ལ་ཕན་ནའི་ཕན་པ་རེད་བ། ཤེས་སོང་ཨ། ཨེ་ནི་བོད་པའི་མཚན་མཐོང་ལ་ཕན་གྱི་རེད། ཤེས་སོང་ཨ། འདུག་བྱེད་ཨ། དཔེ་འགྲིག་ཤག་བཀའ་དྲིན་ཆེ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།